གཅིག་མིན་གཅིག་ཅིག་ཐུག་དགོས་འདུག་དེ་ཐུག་ས་དེ་ཨ་ནི་ཟ་ཁང་ག་རེ་ཟེར་ན། ད་ངས་དེ་ཟ་ཁང་དེ་ད་ལྟ་གསལ་པོ་རང་ཅིག་དྲན་གྱི་མི་འདུག་ད་གང་ལྟར་ཟ་ཁང་ཅིག་ཁོ་རང་གི་མིང་ཅིག་བཏགས་ཀྱི་འདུག་དེ་ཟ་ཁང་དེ་ནང་ལ་ཐུག་ན་འགྲིག་གི་ཡོད་རེད། དེ་མེད་ན་ཡང་ས་ཆ་གཞན་པ་ཅིག་ལ་ག་བ་ཡིན་ན་ཅིག་ཐུག་ན་འགྲིག་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་ཐུག་རོགས་གྱིས། དེ་ང་ཚོ་ཤུགས་ལྡན་ཚོགས་པ་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། ཁོ་གི་ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་ཐུག་ནས་ཨ་ནི་ག་རེ་ཡིན་ན་ཡང་པའི་རྒྱབ་རྟེན་དེ་ཏག་ཏག་ཅིག་བཟོས་ན། ཤུགས་ལྡན་ཚོགས་པ་དེ་སྟོབས་ཤུགས་ཆེན་པོ་ཡོད་ན། ད་ག་རེ་རྒྱལ་བ་རིན་པོ་ཆེ་ལ་སྐད་ཆ་བཤད་དུས་ཡིན་ན་ནུས་པ་འདྲ་གི་མ་རེད། ཁོས་གི་ད་འོ་དེ་འདྲའི་བྱས་ནས་ལབ་པ་རེད། ད་ལབ་ཡོང་དུས་སྒང་ལ་དགེ་བཤེས་ལགས་ང་གཉིས་དེ་ལྡི་ལི་ཤུགས་ལྡན་ཚོགས་པ་གིས་ནི་ང་གཉིས་ལ་དེ་འདྲ་ཐུག་ཆོག་ཡ་ད་དེ་འདྲ་བྱེད་ཆོག་ཡ་བཀའ་འཁྲོལ་ཡོད་མ་རེད། ང་གཉིས་རང་མཚམས་ཀྱི་ཐུག་པ་ཡིན་ན་ནི་འོ་དེ་ཁོ་རང་ང་གཉིས་སྒེར་པ་འདྲ་ཅིག་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་སྤྱི་པའི་གནས་ཚུལ་ཆགས་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་ང་གཉིས་ཐུག་ག་འགྲོ་གི་མ་རེད། རྩ་བ་ནས་འདི་ཚེ་འདྲ་བྱུང་ན་དེ་འདྲ་བྱས་ན་ཁྱོན་རྩ་བ་ནས་ཡོང་གི་མ་རེད། དེ་ང་གཉིས་ཕར་འགྲོ་ཡ་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད་ད། དེ་ཁས་མ་ལེན་པ་ཡིན་ཙང་ད་དེ་མཇུག་ལ་ད་དེ་སང་ཉིན་གནངས་ཉིན་མིན་འགྲོ། དེ་སང་ཉིན་དེ་ག་རང་ཡིན་ན་གཅིག་ལ་ཁོ་རང་གིས་ད་དེ་ཁོ་གཉིས་གཉིས་དེ་དཔོན་པོ་དེ་ཚུར་ཁྲིད་ཡོང་གི་ཡིན་ཟེར། དེ་ཚུར་ཁྲིད་ཡོང་གི་ཡིན་ཟེར་དུས་སྒང་ལ་ཨ་ནི་དགེ་བཤེས་ལགས་ང་གཉིས་གྲོས་བྱས་བྱས་ད་ཁོ་དེ་ག་འདྲ་ཅིག་འདུག་ང་ཚོ་ཅིག་བལྟས་ནས་ད་རེད་འགྲིག་གི་རེད་བ་ཟེར་བྱས་ནས་ལབ་ནས། ཡ་ཁྱོད་རང་ཚུར་ཁྲིད་ཤོག་ཟེར། ད་རྒྱལ་མཚན་ལགས་ཁོ་ཚོ་གིས་ཧ་གོ་ཡོད་མ། ད་ཅིག་ངོ་ཤེས་པ་ཞིག་ཁྲིད་ཡོང་གི་ཡོད་པས་ཟེར། ད་ཁོས་ག་རེ་ཁྲིད་ཡོང་དུས་སྒང་ལ་བོད་པ་གཉིས་ཅིག་ཁྲིད་ཤག་བོད་པ་གཉིས་ཅིག་འདུག་ད་དེ་དཔེ་དཔོན་པོ་ཆེན་པོ། ད་བོད་པ་གཉིས་དེ་གི་དམིགས་བསལ་ག་གེ་ཤེས་གི་མི་འདུག་ད་བོད་པ་གཅིག་འདུག་དེ་གི་ཁོ་ལག་པ་ལ་དེབ་ཅིག་འཁྱེར་ཤག་དེབ་དེ་ནང་ལ་ཁོ་རང་ཅིག་བྲིས་གི་འདུག་ད་དེ་བྲིས་གི་འདུག་མ་གཏོགས་ཅིག་གི་ཁོ་གཉིས་གཉིས་ཆ་ག་གེ་ཅིག་ཤེས་གི་མི་འདུག་ད་བོད་སྐད་ནི་རྒྱག་གི་འདུག་བཀྲ་ཤིས་བདེ་ལེགས་ཅིག་ཟེར། ད་ང་གཉིས་ལ་ནི་དམིགས་བསལ་ག་གེ་བཤད་ཡ་མ་རེད། ད་ཁོ་རང་དེ་སྐྱིད་མ་གི་དེ་ལ་ཞྭ་ལ་སྒང་ལ་མ་གི་བསྡད་བྱས་ནས་ཨ་ནི་ཁོས་གི་འགྲེལ་བཤད་ཞེ་པོ་བརྒྱབ་སོང་། ད་དེ་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་རེད། དེ་དགེ་བཤེས་བྱང་སེམས་ཟེར་མཁན་དེ་རེད། ཨ་ནི་ཁོ་གཉིས་གཉིས་ཆ་ལྡི་ལི་ཤུགས་ལྡན་ཚོགས་པ་གི་ད་དཔེ་ཐག་ཆོད་འདུག་ངས་ད་ཞེ་པོ་གཙོ་བོ་ད་ཡོད་ན་མེད་ན་ཞེ་པོ་ཅིག་རེད་ཟེར་ནས་ད་ཁོ་རང་གི་འགྲེལ་བཤད་རྫིག་པོ་ཞེ་པོ་བརྒྱབ་སོང་། ད་ང་གཉིས་ལ་ཚུར་ག་རེ་རྒྱག་གི་སོང་ན། ད་ཁོ་རང་གཉིས་དེ་དཔེ་ད་ཀྲུང་དབྱང་གི་ད་ག་རེ་ཡིན་ན་དཔོན་པོ་ཆེན་པོ་ད་ཁོ་རང་གི་མིང་འདྲ་མི་འདྲ་ཞིག་བཏགས་ནས་ཞེ་པོ་ཅིག་རེད་ཟེར་ནས་ང་གཉིས་ལ་ཚུར་འགྲེལ་བཤད་བརྒྱབ་སོང་། འོ་དེ་འགྲེལ་བཤད་བརྒྱབ་ནས་ཨ་ནི་མི་དེ་གིས་ཁོ་རང་དམིགས་བསལ་གང་ཡང་ལབ་གི་མི་འདུག་ད་གཅིག་དེ་གིས་ཡི་གེ་འདྲ་ཅིག་བྲིས་རེད་བྲིས་བྲིས་ཟེར་བྲིས་ཟེར་བྲིས་ཟེར་བྱས་བསྡད་ཀྱི་འདུག་ད་དེ་འདྲའི་ཅིག་ལ་ད་གང་ལྟར་དོན་དག་རྡོག་རྡོག་དེ་དེ་རེད། ང་ཚོ་གི་གནས་ཚུལ་གྱི་གཞན་པའི་གི་ཐོག་ལ་དམིགས་བསལ་གང་ཡང་ཡོད་མ་རེད། ཁོ་རང་གིས་དེ་བཤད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 ་ཨ་ནི་ཁོ་གཉིས་གཉིས་དེ་བྲེལ་བ་རུ་ཅིག་ཡོད་པའི་བཟོ་འདྲ་ཅིག་འགྲོ་སོང་། ཨ་ནི་འགྲོ་ནས་ད་ཚེ་བཀྲ་གིས་ག་རེ་ལབ་གི་འདུག་ཟེར་དུས་སྒང་ལ་ད་ཡག་པོ་ཞེ་པོ་བྱུང་བ་རེད། ད་ད་རེས་དེ་དཔེ་མི་སྲིད་ཀྱི་དཔོན་པོ་ཆེན་པོ་ཞེ་པོ་ཅིག་རེད། ད་ཏན་ཏན་ལན་སླེབས་ཀྱི་རེད། ད་ཡིན་མེད་དཔེ་མི་སྲིད་ཡག་པོ་བྱུང་བ་རེད་ཟེར། དེ་ང་གཉིས་གཉིས་ད་དེ་ནས་མར་ཕྱིན་པ་རེད། ལྡི་ལི་ལ་མར་ཕྱིན། ལྡི་ལི་ལ་མར་ཕྱིན་ཚར་བའི་མཇུག་ལ་ད་ཉི་མ་15་20་ད་ག་ཚད་ཡིན་ན་ད་ཟླ་བ་གཅིག་ཙམ་ཡིན་ན་ད་དེ་འདྲའི་དུས་ཚོད་ཅིག་གི་ནང་ལོགས་ལ་ཁོས་ག་རེ་ལབ་གི་འདུག་ཟེར་ན། འོ་ད་ཁོ་གཉིས་གཉིས་དེ་ཨ་ནི་འབྲེལ་བ་བྱེད་ས་དེ་རེད་མི་འདུག་འབྲེལ་བ་བྱེད་ས་དེ་ཐོག་ལ་བྱེད་དགོས་རེད་ཤག་བྱས་ཙང་ཁོ་གཉིས་གཉིས་དེ་ལ་ཡང་ཨ་ནི་གསང་བའི་ལས་ཁུངས་ཀྱི་དེ་རེད་ཤག་གནས་ཚུལ་གསང་བ་གི་གནས་ཚུལ་ཡོད་ན་ཨ་ནི་ཁོ་ཚོ་ལ་སྤྲད་དགོས་འདུག་ཡིན་ནའི་འབྲེལ་བ་དངོས་གཞི་བྱེད་ས་དེ་ཁོ་ཚོ་རེད་མི་འདུག་གཞན་པ་རེད་ཤག་འོ་ད་སྐད་ཆ་དེ་བཤད་པ་རེད། ད་དེ་བཤད་ནས་སོང་པ་གཅིག་གིས་ད་དེ་ནས་སོང་པ་གཅིག་གིས་དུས་ད་ལྟ་བར་དུ་ཤུགས་ལྡན་ཚོགས་པའི་ངོས་ནས་ཡང་འབྲེལ་བ་ཡོད་མ་རེད་ལ། ཁོ་རང་གི་ངོས་ནས་ཡང་ད་དེའི་ཐོག་ལ་ཇུས་གཏོགས་ང་ཚོ་ལ་རྩ་བ་ནས་བྱེད་ག་ཡོང་མཁན་མི་འདུག་བཤད་ག་ཡོད། འོ་ཤུགས་ལྡན་ཚོགས་པ་ནང་ལོགས་ལ་ད་ཡང་བསྐྱར་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ལབ་ག་ཡོང་མཁན་མི་འདུག་ག་གེ་མི་འདུག་ད་དུས་དེ་ནས་སོང་པ་གཅིག་གིས་ད་ད་ལྟ་བར་དུ་ཁོ་ག་གེ་བྱེད་གནས་ཚུལ་མེད། ང་ཚོ་གིས་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ངས་དེ་གནས་ཚུལ་རྡོག་རྡོག་ཅིག་ཞུ་དགོས་ཡ་དེ་ལ། ང་ཚོ་གིས་ད་ཀྲུང་དབྱང་དང་འབྲེལ་བ་མ་བྱས་ནས་བསྡད་དགོས་ཡ་གི་ཤུགས་ལྡན་ཚོགས་པའི་གི་ཐོག་ནས་འབྲེལ་བ་མ་བྱས་ནས་བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་གིས་སྙན་ཞུ་རིམ་པ་མང་པོ་བརྒྱབ་བཞག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་དཔེ་དེ་དངོས་གནས་དྲང་གནས་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་བཅུག་རོགས་གྱིས་ཟེར་ནས་སྙན་ཞུ་རིམ་པ་མང་པོ་ད་དུས་ད་ལྟ་ཡིན་ན་ཡིག་ཆ་ལ་བསྡད་ཡོད་རེད། དེ་འདྲ་ཞིག་ཡོད་པ་ཡིན་དུས་སྒང་ལ་ཨ་ནི་ཕྱོགས་ཁ་མཐའ་བཞི་ནས་ཡང་ད་ང་རང་ཚོ་གི་ཅིག་ག་རེ་ཡིན་ན་གནས་ཚུལ་ཞུ་གི་ཡོད་རེད། སྐད་རྒྱབ་གི་ཡོད་རེད། འབྲེལ་ཡོད་ཀྱི་ཆ་ནས་སྙན་སེང་ཞུ་གི་ཡོད་རེད། གནས་ཚུལ་གཅིག་ལ་བརྟེན་ནས་ང་ཚོ་ཉི་མ་གཅིག་སྐད་ཆ་བཤད་ཡ་ཅིག་དུས་ཚོད་ཅིག་ཡོང་གི་རེད་བསམ། རྒྱལ་བ་རིན་པོ་ཆེ་ཡིན་ན་དགོངས་པ་ཅིག་བཞེས་ནས་སྐད་ཆ་ཅིག་བཤད་ཡ་ཅིག་དངོས་གནས་ད་ག་རེ་ཟེར་ན། ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ཅིག་ཡིན་དུས་སྒང་ལ་ཏན་ཏན་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། དེ་འདྲའི་སྣང་མེད་གཡུག་མདོག་ཁ་པོ་མ་རེད། དེ་ག་ཚོད་ཅིག་གི་མཐོང་ཆུང་ཁྱད་གསོད་བྱེད་ཀྱི་མ་རེད། དེ་ཡིན་དུས་སྒང་ལ་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། དེ་ཡོང་པའི་ཉེན་ཁ་དེ་ལ་ཡ་ད་ང་ཚོ་སྐད་ཆ་འདི་སྤོབས་པ་བྱས་ནས་བཤད་ཡ་ཅིག་མེད་པ་ཡིན་ན། དེ་ཡོང་པའི་ཉེན་ཁ་དེ་ལ་ང་ཚོས་རྒྱ་མི་གི་གནས་ཚུལ་ཅིག་མཉམ་དུ་འབྲེལ་རེས་བཏང་ནས་ཨ་ནི་དེའི་མཉམ་དུ་སྐད་ཆ་བཤད་དགོས་བྱུང་ན། དེའི་ཉེན་ཁ་དེ་ང་ཚོ་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཏག་ཏག་བསྡད་གི་མ་རེད། དེ་ཡིན་དུས་དང་པོ་ནས་དཀར་པོ་བྱས་ནས་བསྡད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་ནས། ད་ལྡི་ལི་ཤུགས་ལྡན་ཚོགས་པའི་བསམ་བློ་ལྟེ་བ་དེ་དེ་ག་རང་རེད། དེ་ག་རང་རེད། བྱས་ཙང་འོ་བྱས་ཙང་ད་དེ་འདྲ་ཡིན་དུས་སྒང་ལ་དེ་ང་ཚོ་ཤུགས་ལྡན་ཚོགས་པའི་གི་ད་ལས་བྱེད་ཆེ་ཕྲ་ཆུང་གསུམ་གང་ག་གི་བསམ་ཚུལ་དེ་ག་རང་རེད། ད་ཉི་མ་གཅིག་ཏན་ཏན་སྐད་ཆ་བཤད་ཡག་གི་དུས་ཚོད་ཅིག་ཡོང་གི་རེད། ད་དེ་དུས་བཤད་རེས་ལས་རེས་འདྲ་བོ་དེ་གི་ཁ་ཐུག་དེ་ལ་ནི་ང་ཚོ་སོ་སོ་ངོས་ནས་སྐྱོན་མེད་པ་ཅིག་ད་བསྡད་ཐུབ་ན་ཡག་པོ་རེད་བསམ་པའི་བསམ་ཡུལ་དེ་ག་རང་རེད། ད་གཙོ་བོ་འདྲ་བོ་དེ་དེ་ག་རང་རེད། ད་ཡ་ནས་མར་རྡུང་སྟངས་དང་སྡུག་པོ་བཏང་སྟངས་དང་རང་གི་དངོས་གནས་དྲང་གནས་ང་ཚོ་གི་སྐྱབས་ཡུལ་གྱི་ལྷ་དང་བླ་མ་ལ་དམའ་འབེབས་བྱེད་སྟངས་ལ་བལྟས་ན་ད་ཅུང་ནས་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཚོད་ཟིན་པོ་བྱས་ནས་བསྡད་ཐུབ་ཡ་ད་མེད་པའི་བཟོ་འདྲ་ཅིག་རེད། ད་ག་རེ་ཡིན་ནའི་ལམ་ཁ་བཙལ་དགོས་ཡ་གི་ཁོ་བསམ་བློ་ཅིག་མ་བཏང་རང་བཏང་བཟོ་འདྲ་ཅིག་རེད། དེ་ཡིན་ན་ཡང་ད་ཅིག་ཁ་ནང་ལ་རྨ་ཁ་ནང་ལ་གསོ་ཡ་གི་ཐབས་ཤེས་ཅིག་ཡོད་ཀྱི་རེད་བསམ་ནས་རེད་བ། ད་ང་རང་ཚོ་གང་ག་ལོ་སྤྱིར་བཏང་ནས་བོད་པ་དེ་ཉུང་ཉུང་ཞེ་དྲག་རེད། དེ་ང་རང་ཚོ་ཆབ་སྲིད་རེད། ཁོར་ཡུག་རེད། གནས་སྟངས་ག་འདྲའི་ཆ་ནས་དཀའ་ངལ་ཅིག་ཡོད་པའི་དུས་ཚོད་ལ་དེ་འདྲའི་ཛ་རི་ནོ་རི་བྱས་ནས་དེ་འདྲའི་དཔེ་ཟང་ངེ་ཟིང་ངེ་བྱས་ནས་བཞག་གི་མ་རེད། ཏན་ཏན་ཅིག་ཡོང་མདོག་ཁ་པོ་རེད་བསམ་ནས་བསམ་པ་ཙམ་དུ་མ་ཟད་པའི་ད་ཤུགས་ལྡན་ཚོགས་པའི་ངོས་ནས་ད་ཐབས་ཤེས་རིམ་པ་མང་པོ་བྱས་ནས་བཀའ་བློན་ཐུག་ན་ཨ་འདྲ། མཁན་པོ་ཡབ་སྲས་ཐུག་ན་ཨ་འདྲ། ད་ཁྲི་པ་ཡབ་སྲས་ཐུག་ན་ཨ་འདྲ། གང་ཟག་གཅིག་ནས་ཁོ་རང་དཔེ་དེ་འབད་རྩོལ་འདྲ་བོ་བྱས་མེད་ན་མི་ཞིག་བྱས་ཡོད་རེད། ད་དེ་གང་ག་དེ་བཤད་ན་ཚར་ཡ་གི་མེད་པ་ཅིག་རེད། དངོས་གནས་དྲང་གནས་དེ་ཚོ་གི་ཐོག་ལ་ཨ་ནི་འབྲེལ་ཡོད་ཚོ་གི་དགོངས་པ་མ་བཞེས་པ་རྩ་བ་ནས་མ་རེད། གདན་ས་ཁག་གི་མཁན་པོ་མཁན་ཟུར་ཡོངས་སུ་རྫོགས་པ་ཕེབས་ནས་ལྡི་ལི་ལ་དཔེ་ཚོགས་འདུ་ཚོགས། ང་ཚོ་གི་སྙན་ཞུ་འཁྱེར། ང་ཚོ་གི་གནས་ཚུལ་ཆ་ཚང་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ད་འདི་ག་རེ་བྱས་ནས་ཕར་དགོངས་པ་དྭངས་པ་ཅིག་དང་ད་འདི་རྙོག་དྲ་མེད་པ་ཅིག་གནང་རོགས་བྱེད་ཟེར་ནས་ཤུགས་ཆེ་ཐག་ཆོད་ཞུས་པ་རེད་དེ། དེ་ཡང་ཞུ་ས་མེད་པ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད། ཁྱེད་རང་ཚོ་མཁན་པོ་ཚོ་སེམས་ཆུང་ཐག་ཆོད་པ་རེད། ཁྱེད་རང་ཚོ་ག་གེ་ཡོད་མ་རེད། འཛམ་བུ་གླིང་ལ་གནས་ཚུལ་གྱི་རྙོག་དྲ་གི་གང་དེ་ཡོད་རེད། ད་ཁྱེད་རང་ཚོ་བསམ་པ་ལ་དེ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་དེ་ག་གེ་ཅིག་མ་རེད། མཁན་པོ་ཚོ་གང་ག་གེ་ལབ་ཡ་ཁོ་རང་མེད་པ་ཅིག་བཟོས་བྱས་ནས་འོ་ད་དུ་སུ་མ་བཏང་བ་རེད། དེའི་མཇུག་ལ་ང་ཚོ་ཨ་ལགས་རྩ་ཡི་ལ་ཞུས་ནས་ཨ་ལགས་རྩ་ཡི་གི་དངོས་གནས་དྲང་གནས་ཀྱི་ད་དེ་ངས་ཧ་གོ་གི་རེད། བྱས་ཙང་ཨ་ལགས་རྩ་ཡི་དེ་ཞེ་དྲག་གི་དཔེ་མི་སྲིད་ཀྱི་ཡག་པོ་ཞུས་ཡོད་རེད། དེ་ལ་ཡང་ཆུ་ཚ་ཨ་ལགས་རྩ་ཡི་ཁོ་རང་ཡང་དཔེ་འུ་འདྲ་ཞིག་ཐུག་བྱས་དེ་ཆུ་ཚ་དགོངས་པ་ཞུས་རེད། ད་ཨ་ལགས་རྩ་ཡི་གི་ང་རེ་གི་ནི་བོད་སྤྱི་པའི་གི་ལྷག་བསམ་རང་ཡིན། ད་དེ་ད་ལྟ་བར་དུ་རྙོག་དྲ་མང་པོ་ཅིག་བྱུང་འདུག་ཡིན་ན་ཡང་ད་རྙོག་དྲ་དེ་ཁོ་ཁ་ཐུག་ཁ་ཐུག་གི་ཅིག་ཚོར་བ་རྣོན་པོ་འདྲ་ཅིག་མ་གཏོགས་ཅིག་ད་ལྟ་ནང་བཞིན་གྱི་བོད་པའི་སྤྱི་ཚོགས་ཡོད་ཚད་ག་ས་ག་བ་ཡོད་ན་ཡང་དེའི་ནང་ལོགས་ལ་ཡང་དཔེ་དེ་དུམ་བུ་གཉིས་ཆགས་བསྡད་མཁན་ཁྲ་གི་ཁྲུ་གི་ཆགས་བསྡད་མཁན་དེ་ག་ཚོད་རང་དེ་མི་འདུག་བྱས་ཙང་འདི་ཡ་ཅིག་འདུམ་ཐུབ་ན་ངས་གི་དངོས་གནས་དྲང་གནས་ཀྱི་དཔེ་ད་འཛམ་བུ་གླིང་ལ་མཆོད་རྟེན་བྱེ་བ་གཅིག་བཞེངས་པའི་ཕན་ཡོན་ཟེར་དེ་ཡོད་ས་རེད་བསམ་ནས་ངས་གི་རེ་བ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་ཞུས་པ་ཡིན། དེ་ཡིན་ན་ཡང་ང་བཀའ་བློན་གཅིག་ལ་དྲུང་ཆེ་གཅིག་གི་ཁ་ལ་བརྟེན་ནས་དེ་ག་ཚོད་རང་ཚོགས་གཏམ་བཏང་དགོས་ཡ་མེད་ཟེར་དེ་འདྲ་སྐད་ཤོད་དགོས་བྱུང་རེད། ཨ་ལགས་རྩ་ཡི་གི། ད་དེ་སྐད་ཤོད་དགོས་ཡ་དེ་ག་རེ་རེད་ཟེར་ན་ད་ཁོ་རང་གང་ལྟར་ཡིན་རུང་མེད་རུང་ཁོ་རང་ཡར་འཛུལ་འགྲོ་དུས་སྒང་ལ་དྲུང་ཆེ་བློ་བཟང་སྦྱིན་པ་ཡིན་ན་བསྟན་འཛིན་དགེ་བྱེད་ལགས་ཡིན་ན་གཅིག་མར་ཐོན་ཡོང་གི་ཡོད་འདྲ། ད་གང་ལྟར་ཁོ་རང་ཡར་སླེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དེ་ཁོ་རང་ལ་དཔེ་ཚོགས་གཏམ་ཞེ་པོ་ཅིག་བཏང་འདུག་བྱས་ཙང་འདི་གི་སྐད་ཆ་འདི་བཤད་དགོས་རེད། ལགས་སོ། ད་ག་ནང་བཞིན་གྱི་འོ་ད་མང་པོ་གི་བརྒྱུད་ནས་ད་ང་ཚོ་ཞུས་ཚར་བ་རེད་དེ། ད་རྒྱལ་བ་རིན་པོ་ཆེ་རང་གིས་བྱས་ཙང་ང་ཚོ་གི་2001་གི་ལོ་ལ་ཤུགས་ལྡན་ཚོགས་པའི་གི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་ཅིག་བཀྲམ་བྱས་ག་རེ་བརྩམས་ཡོད་རེད་ཟེར་ན། ད་ནས་བཟུང་སྟེ་ང་ཚོ་གི་བཤད་རེས་ལས་རེས་དེ་བླ་བྲང་དགའ་ལྡན་ཕོ་བྲང་དུ་བྱས་མ་གཏོགས་ཅིག་གི་བོད་མི་མང་སུ་གཅིག་དང་མེད། བོད་རྡ་རམ་ས་ལ་གི་ལས་བྱེད་ཡང་ང་ཚོ་ཁ་གཏད་ཡིན་བསམ་པ་མེད། བོད་རྒྱ་ཆེ་མི་མང་ཡང་ཁ་གཏད་ཡིན་བསམ་པ་མེད། ད་ང་ཚོ་གི་ད་མི་རབས་ནས་མི་རབས་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཕ་གི་བདེན་པ་བརྡར་ཤ་གཅོད་དགོས་ས་དེ་བླ་བྲང་དགའ་ལྡན་ཕོ་བྲང་ཡིན་ཟེར་ནས་ང་ཚོས་ཡིག་ཆ་ཅིག་བཀྲམ་ཡོད་རེད། 2001་གི་ལོ་ལ་རེད་བ། 2001་གི་ལོ་ལ་རེད། དེ་བཀྲམ་དགོས་ཡ་དེ་སྔ་ཕྱི་ཡོང་རྐྱེན་གང་ག་ང་ཚོ་མཐོང་ནས། ད་ང་ཚོ་གི་དཔེ་མཐོང་ཤེས་བྱས་ནས་བཀྲམ་པ་རེད། མཐོང་ཤེས་ནས་ག་རེ་རེད་ཟེར་ན། གནད་ཡོད་པའི་མི་སུ་གཅིག་དང་ཐུག་ནས་ད་སྐུ་མཁྱེན་ཐུགས་རྗེ་གཟིགས། ད་ང་ཚོ་གི་དཔེ་ལག་པ་ཕྱག་རྒྱ་བྱས་པུས་མོ་ས་ལ་བཙུགས་ནས་ད་རྒྱལ་བ་རིན་པོ་ཆེ་ལ་དེ་ཞུ་གི་ཡོད། ཁྱེད་རང་ཚོ་གི་ངོས་ནས་ཞུ་ཐུབ་ཀྱི་རེད། ཞུ་རོགས་བྱེད། ད་འདི་ཕར་འཇམ་པ་ཅིག་གནང་རོགས་བྱེད། ཞུ་དུས་སྒང་ལ་ག་ཚད་བཤད་རེས་བྱས་པ་ཡིན་ན་ཡིན་རྒྱུ་རེད། ད་ཁྱེད་རང་ཚོ་གི་དེ་ག་རང་རེད། རེད་དེ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཞུ་ས་མི་འདུག་གཅིག་མེད་གཉིས་མེད་ཀྱི་དཔེ་རྒྱལ་བ་རིན་པོ་ཆེ་གི་ནན་པོ་གསུང་དུས་ང་ཚོ་བྱེད་ཡ་མི་འདུག་བྱས་ཙང་འདི་གསུང་ཡོང་དུས་སྒང་ལ་ག་རེ་རྟགས་དེ་བསྟན་དགོས་རེད་ཟེར་དུས་སྒང་ལ་ཡིན་ཡ་དེ་ང་ཚོ་དེ་ཡིན་པ་བྱས། དེ་བ་ཚ་ལགས་ལ་ཞུ་མཁན་གྱི་མི་ཆེན་བླ་ཆེན་སུ་དང་ཡིན་པ་ཡིན་ན་ཡང་ཐུགས་ཀྱི་དགོངས་པ་ཅིག་སྒྲིག་རོགས་བྱས་ན་བསམ་པ་ཅིག་ཡོད་ན་ཡང་ནུས་པ་ཅིག་མེད་པ་བྱས། འཇོན་ཐང་མེད་པ་བྱས། བཤད་ས་མེད་པ་བྱས། གང་ག་ཐུག་ས་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་ཡོད་པ་དེ་རྟགས་དེ་གསལ་པོ་བསྟན་པ་ཡིན་ཙང་ང་ཚོ་2001་གི་ལོ་ལ་ཡིག་ཆ་དེ་བཀྲམ་དགོས་ཡ་རྒྱུ་མཚན་དེ་དེ་རེད། ད་ནས་བཟུང་པ་ང་ཚོ་བླ་བྲང་དགའ་ལྡན་ཕོ་བྲང་དང་སྐད་ཆ་བཤད་ཡ་མ་གཏོགས་གཞན་པ་སུ་དང་ང་ཚོ་ཁ་མཆུ་མེད། བདེན་པ་བརྡར་ཤ་གཅོད་ཡ་དེ་བླ་བྲང་དགའ་ལྡན་ཕོ་བྲང་མཉམ་དུ་ཡིན། དེ་2001་གི་ལོ་དེ་ག་རང་ལ་སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་གི་འབྲས་སྤུངས་ཚོགས་ཆེན་ནང་ལོགས་ད་ཁོང་ཚོའི་མདུང་རྩེ་དེ་དགའ་ལྡན་ཕོ་བྲང་ལ་གཏད་ཡོང་གི་འདུག་བ་ཟེར་ནས་དེ་ག་རང་བཀའ་གནང་ཡོད་རེད། ང་ཚོའི་ཡིག་ཆ་དེ་དེ་ག་རང་ལ་གསུང་གི་རེད། བྱས་ཙང་ང་ཚོའི་གི་མདུང་རྩེ་དེ་དགའ་ལྡན་ཕོ་བྲང་ལ་གཏད་ཟེར་ནས་བྱས་ནས་ང་ཚོ་གི་དཔེ་ཞེ་པོ་དེ་འདྲ་བྱས་པ་ག་གེ་མ་རེད། ང་ཚོ་གི་གནས་ཚུལ་ཡོང་རྐྱེན་གང་ག་ཧ་གོ་ནས་ད་གཞན་པ་སུ་ལ་ནུས་པ་མེད་པ། རེད། སུ་གང་གིས་རྒྱལ་བ་རིན་པོ་ཆེ་ལ་ཞུས་ནས་འགྲོ་ས་མེད་པ། རེད། ད་དེ་འདྲ་ཡིན་དུས་ག་ལ་ད་ང་ཚོ་ བདེན་པ་བརྡར་ཤ་གཅོད་དགོས་མཁན་དེ་ང་ཚོ་ལ་ཚུར་དཔེ་དེ་ག་རང་བྱས་བསྡད་མཁན་དེ་བླ་བྲང་དགའ་ལྡན་ཕོ་བྲང་ཟེར་ལབ། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དེ་གནང་བསྡད་ཀྱི་ཡོད་རེད། དེ་ང་ཚོས་ད་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་གཞན་པ་ཞུ་ས་གང་ཡང་མི་འདུག་བ། གནས་ཚུལ་དེ་འདྲ་ལ་བལྟས་ནས་ངས་ད་གིན་འགོ་ལ་ཞུ་ཡ་ནང་བཞིན།